ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ནས་སྐར་མ་20་ཙམ་གྱི་རྒྱང་ཐག་སུ་ཆགས་པའི་ཀིརྟི་སྒར་བསམ་ཡས་གླིང་ལ་ཡང་ཡོད། ཀིརྟི་སྒར་བསམ་ཡས་གླིང་ལ་ཡང་དེ་རིང་ནས་འགོ་བཙུགས་བྱས་རྗེ་ཙོང་ཁ་པ་ཆེན་པོའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་ཐོག་ལ་ཡང་རིས་མེད་མཁས་པའི་གི་བགྲོ་གླེང་ཞིག་ཏུ་གོ་སྒྲིག་གནང་བཞིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་བགྲོ་གླེང་གི་ཚོགས་རྒྱུན་ཐོག་ལ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་དེ་ཨ་ནི་མང་ཚོགས་ཡོངས་ལ་ཡང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། Please, please. आप लोग थोड़ा फंस क्या? ཁྱེད་ཚོས་ཅིག་སློབ་གཉེར་དེ་འདྲ་གི་ཐོག་ལ་ཡ་བོད་ཀྱི་གཟབ་གཟབ་བྱེད་དགོས་ཡག་གི་རིན་པོ་ཆེ་འབོད་སྐུལ་གནང་བྱས་ཡག་ཐག་ཆོད་རེད། ཧུར་ཐག་མ་ཐག་གནང་སོང་། ཨ་ནི་འདི་ལྟ་སྟེ་རྟེན་གཞི་ཆེན་པོ་ཞིག་བོད་ཀྱི་ཚུགས་ཡག་གི་འཆར་གཞི་འདུག་སེ་ཡོད་རེད། ཨ་ནི། ད་ཡིན་ནའི་ཆོས་སྒར་ཟེར་དེ་ཚོ་བྲལ་ཏེ་ཁོ་ཕྱི་ལོགས་དེ་ཁང་པ་བཙུགས་ཞུ་བྱས། ཨ་ནི་ནང་ལོགས་ལ་ཡ་ཞེ་དྲག་རང་མེད་འདྲ་འདྲ་ཁོ་ཡོང་མི་སྲིད་པ་མ་རེད། གཟི་བརྗིད་ཁོག་སྟོང་ཟེར་ཡ་དེ་ཕྱི་ལོགས་ལ་གཟི་བརྗིད་ཆེན་པོ་ཞུ་བྱས། ནང་ལོགས་ལ་ཡ་ཞེ་དྲག་རང་མེད་དེ་ང་ཚོར་བྱས། ད་དེ་འདྲ་ཡིན་དུས་ཨ་ར་འདིའི་སྐྱབས་སུ་མཆི། བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཅིག་ཨ་ད་རི་པིན་གྱི་ཚོགས་པ་ཅིག་བཞེངས་པ་རེད། བསམ་གྱིས་མི་ཁྱབ་པ་རེད། དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། མཚོ་པདྨ་སློབ་དཔོན་སྐུ་ཆེན་པོ་ཞེ་པོ་ཅིག་རེད། དེ་རྡོ་རྗེ་གདན་ལ་ཐུབ་དབང་སྐུ་ཆེན་པོ་ཞེ་པོ་ཅིག་རེད། སྐུ་དེ་ཕལ་ཆེར་འབྱུང་འགྱུར་ལོ་སྟོང་ཕྲག་ཙམ་འདུག་བཞུགས་མདོག་ཁ་པོ་རེད། ཡིན་ནའི་གསུང་བྱོན་ཡ་ཡོད་མ་རེད་ཟེར་ནས་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ད་དེ་ཨ་ད། གང་ལྟར་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གསུང་གི་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཀྱི་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རྒྱུ་ངོ་མ་དེ་རྟོགས་པའི་བསྟན་པའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡང་ལུང་གི་བསྟན་པ་སྡེ་སྣོད་གསུམ་གཙོ་བོ་དང་མངོན་པའི་སྡེ་སྣོད་ཆགས་ཀྱི་འདུག་ད་དེ་ལ་ཨ་ནི་ཚིག་ཤེས་པ་ཙམ་གྱིས་འགྲིག་གི་མ་རེད། དོན་དག་བསམ་བློ་བཏང་ནས་ཐོས་བྱུང་གི་ཤེས་རབ་ཀྱིས་ཕ་གིའི་གཞུང་ཆ་ཚང་ཞིག་ཤེས་ཀྱི་ཡོད་ནའི་དེ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་ཐོས་དོན་ལ་ཨ་ནི་རིགས་པ་བཞི་ཡིས་ཚུལ་བཞིན་དཔྱད་ནས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི་ཞེས་གསུངས་པ་ནང་བཞིན་རེད། དཔྱད་པ་བྱས་ནས། དེ་དཔྱད་པ་བྱས་དཔྱད་པ་བྱས་ཡིན་དུས་ཙང་ནས་དཔྱད་པ་བྱས་པའི་འབྲས་བུ་དེ་ལ་ཨེ་ནི་བསམ་བྱུང་གི་ཤེས་རབ་ཟེར་ནས་ད་དངོས་གནས་ཧ་ལམ་རྗེས་དཔག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ད་སྐྱེས་ནས་དེ་འདྲ་ཅིག་ཡོང་པའི་ཁ་ཐུག་ལ་སེམས་ཀྱི་གཏིང་ནས་ངེས་པ་ཐོབ་བསྡད་པ་ཅིག་གིས། དེ་འདྲའི་གི་ད་ངེས་པ་ཐོབ་བསྡད་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་པར་བྱས་གོམས་པར་བྱས་པའི་ཐོག་ནས་ཨེ་ནི་བློ་ལ་འགྱུར་བ་ཐེབས་ཡག་ཅིག་བྱས་ཙང་ང་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས་ངེས་པ་གོ་བ་ཅིག་བཙལ། བསམ་བྱུང་གི་ཤེས་རབ་ཀྱིས་ཡང་དང་ཡང་དུ་དཔྱད་ནས་སེམས་ཀྱི་གཏིང་ནས་ད་འདི་མ་གཏོགས་འགྲོ་ས་མེད། འདི་ཕན་ཆད་འགྲོ་ས་མེད་བསམ་པ་ཅིག་གི་བསམ་བློའི་གཏིང་ནས་ངེས་པ་ཐོབ་ཐུབ་པ་ཅིག་དགོས་ཡག་གལ་ཆེན་པོ་རེད་ཤག་སོ་སོའི་སེམས་ཀྱི་གཏིང་ནས་ངེས་པ་གང་མ་ཐོབ་པ་ཞེས་གསུངས་པའི་ཕྱིར་ཟེར་ལབ་པ་ཡིན་ན་ད་དེ་འདྲ་ཞིག་རེད། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་སེམས་ཁམས་རིག་པ་དེ་མེད་པ་བྱས། ཁོས་ནང་གི་བདེན་འཛིན་རྩ་བ་བྱས་པའི་ཚུལ་མིན་རྣམ་རྟོག་དེ་ཡི་དེ་གི་ཆགས་སྡང་གི་རྣམ་རྟོག་དེ་ཡི་དེ་གི་འཛམ་བུ་གླིང་གི་རྙོག་དྲ་ཚང་མ་བཟོས་ཡོང་གི་འདུག་ག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གྲུབ་ཀྱི་ཐོག་ནས་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་སེམས་ལ་ཞི་བདེ་འདོད་མཁན་ཤ་སྟག་ཡིན་དུས་ཙང་ནས་ཁོ་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་ཡི་དེ། ཆོས་ལུགས་གཞན་དག་ལ་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ག་གེ་ཡོད་མ་རེད། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གི་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་གི་ཚུལ་མིན་ ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར། ཚུལ་མིན་ཟེར་ཡ་ཁོ་ར་ཁོ་གཞི་རྩ་མེད་བསྡད་མཁན་ཅིག་གིས་སྒྲོ་བཏགས་པ་མ་གཏོགས་ཁོ་གཞི་རྩ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བྱམས་པ་དང་སྙིང་རྗེ་ཟེར་རྒྱུ་དེ་གཞི་རྩ་ཡོད་རེད་བ། བྱས་ཙང་ཀ་ང་ཚོ་དངོས་གནས་ཅིག་སྤོབས་པ་སྐྱེ་ཡག་གི་གནས་ཚུལ་གཅིག་དེ། ཉོན་མོངས་ཀྱི་རིགས་དེ་ཡིན་དེ་གཞི་རྩ་མེད་བསྡད་མཁན་ཅིག་རྩ་བ་གཏི་མུག་བདེན་འཛིན་ལ་བརྟེན་བསྡད་མཁན་ཅིག་འདུག་བ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་ཨཱརྱ་དེ་བས་གསུང་ཡག་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རིགས་ཚོགས་ནང་འདི་གསལ་པོ་བཞག་ཡོད། ཨ་ནི་ཀའུ་རི་ཡ་ཡང་ཆོས་པ་ཡག་པོ་ཞེ་པོ་ཅིག་ཡོད། ཁོང་གིས་ང་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་རྟག་པར་གོ་བསྡད་ཀྱི་ཡོད་རེད། སྟོན་བསྡད་ཀྱི་ཡོད་རེད། ཚིགས་བཅད་ནང་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་རེད་དེ། བྱང་ཆུབ་ཀྱི་སེམས་ཟེར་ཡག་འདུན་པ་གཉིས་ལྡན་བྱས་ནས་ག་འདྲ་ག་འདྲ་ཡིན་པ་དེ་ངས་འགྲེལ་བཤད་བརྒྱབ་ན་མ་གཏོགས་ཤེས་མ་སོང་། འོ་དེ་འདྲ་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་བོད་ལ་ཡ་ཅིག་ནཱ་ལེནྡྲའི་ཆོས་བརྒྱུད་འདི་ཞེ་པོ་ཅིག་འདི་རེད་ཤག་རྒྱ་ཆེ་གཏིང་ཟབ་ཅིག་ཏན་ཏན་རེད་ཤག་ས་ད་དེ་ཆོས་ཟབ་པོ་རེད་ཟེར་ནས་བཀའ་འགྱུར་བསྟན་འགྱུར་ཡི་གེ་བཞག་སྐྱབས་སུ་མཆི་ཟེར་ལབ་ཤེས་པ་ཕན་གྱི་མ་རེད། བསླབ་དགོས་ཀྱི་རེད། ད་གི་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། གཙོ་བོ་བསམ་བྱུང་གི་ཤེས་རབ་སྐྱེས་ནས་ཨ་ནི་སེམས་ལ་ཡ་གོ་རྒྱུ་ཐེབས་ཡ་ཅིག་གཞན་དཔེ་ཆ་སྦྱངས་ནས་ག་སོགས་རེད། རིགས་ལམ་གྱི་ཐོག་ནས་ཚིག་གི་སྒྲོ་འདོགས་བཅད་ཡ་བྱས་ནས་ཡག་པོ་ཡོད་རེད་དེ། ཡིན་ནའི་སེམས་རྒྱུད་མ་ཐུལ་བྱས་བྱས། དེ་འདྲ་ཡིན་དུས་ཨ་མདའ་ལམ་རིམ་དེ་འདྲ་ག་སོགས་བསླབ་བྱ་ཁ་ཤས་ལ་ཡོད་རེད། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཏེ། གཞན་ཡང་སྐབས་དེར་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ནས། གཞན་དང་མི་འདྲ་བའི་རྟེན་འབྲེལ་ཞིག་ཡོད་པ་ཡིན་ཙང་། ཨ་ནི་རྟེན་འབྲེལ་དེ་ནམ་རྒྱུན་ང་རང་ཚོའི་གདན་ས་གསུམ་གྱི་ནང་ལ་སློབ་སྦྱོང་གནང་དང་གནང་བཞིན་པ་རེད། ད་དུང་ཡིན་ན་ཡང་ཨ་ནི་དམ་པའི་སློབ་སྦྱོང་གནང་ཡས་དེ་ག་སོ་རེད། གཞུང་གོང་འོག་ཕྱོགས་རེ་ཙམ་མ་ཡིན་པ། ཨ་ནི་གཞུང་ཡོངས་རྫོགས་ལ་གོ་བ་ཆགས་པའི་སྒོ་ནས་ཨ་ནི་སློབ་སྦྱོང་གནང་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་མི་དེ་འདྲ་གནང་གི་ཡོད་པ་རེད། ད་དུང་ཡིན་ན་ཡང་ཨ་ནི་བས་ག་སོ་རེད། ཕྱོགས་རེ་མ་སོང་བ། གཞུང་མགོ་ནས་བཟུང་སྟེ་འོག་གི་བར་དུ་ལ་ཚང་མ་ལ་ད་འོ་བས་ག་སོ་རེད། གསན་བསམ་ཡག་པོ་ཅིག་གནང་བྱས། ཨ་ནི་དགོངས་པ་བཞེས་ན། འོ་ག་སོ་རེད། ཁོ་རང་ནང་ན་གསུང་བ་ནང་བཞིན་བྱས་ནས་གཞུང་ཆེན་མོའི་དགོངས་པ་འགྲེལ་ཚུལ་དེ་གཞན་དང་མི་འདྲ་ཞིང་། ཚུལ་གཉིས་ཀྱི་མདོ་མཛད་ཚུལ་ཞིབ་ཏུ་བཤད་ན། ཤིང་རྟ་ཆེན་པོ་རྣམས་ཀྱི་རིགས་པའི་རྣམ་དཔྱོད་ཀྱང་། གསུང་རབ་འགྲེལ་ཚུལ་དུ་མ་ཞིག་ཤེས་སོ་བྱས་ནས་ལེགས་བཤད་སྙིང་པོ་གསུང་ཁོ་རང་ལ་གསུང་བ་ནང་བཞིན་བྱས་ནས། འོ་དེ་འོ་དེ་ཚང་མ་གིས་ཨ་ནི་དགོངས་འགྲེལ་གྱི་པའི་དགོངས་པ་འགྲེལ་ནས་གཏན་ལ་ཕབ་ཡ་ན་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ངས་ཞེ་དྲག་གང་ལྟར་མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བགྲོ་གླེང་གི་ཚོགས་རྒྱུན་དུ་དབུ་བཞུགས་མ་མཛད་པའི་གོང་དུ། ཀིརྟི་བྱིས་པ་གྲྭ་ཚང་དང་ཀིརྟི་དགེ་རྩ་ཚོགས་པ་གཉིས་ཀྱི་ངོས་ནས་གསར་རྒྱག་གནང་འཆར་ཡོད་པའི་བོད་བརྒྱུད་དཔལ་ནཱ་ལེནྡྲའི་ལྟ་གྲུབ་སློབ་གཉེར་ཁང་བསམ་ཡས་གླིང་ཞེས་པའི་རྩིག་རྨང་འཇོག་གནང་གི་རབ་གནས་བཀའ་དྲིན་སྩལ་ཡོད་པ་རེད། ད་ཐེངས་དང་པོ་དེ་ཅིག་ས་ཆ་འདི་ལ་ཅིག་རྒྱལ་བ་རིན་པོ་ཆེ་ཡིན་ཙིག་ཕེབས་ནས་ཡིན་ཙིག་གི་ནི་བྱིན་རླབས་ཅིག་དགོས་པ་དང་། དེ་ནས་ང་ཚོ་ཅིག་ས་ཆ་འདི་དབུ་འབྱེད་ཅིག་དགོས་ཡ་གི་རྒྱུ་མཚན་འདྲ་བོ་ང་ཚོ་དེ་འདྲ་རེད། དེ་ང་ཚོ་ཅིག་ད་མ་འོངས་པ་ན་ཅིག་ནང་པའི་ལྟ་གྲུབ་སློབ་གཉེར་ཁང་ཟེར་ན་འདྲ། ཡང་ནང་དཔལ་ནཱ་ལེནྡྲའི་ལྟ་གྲུབ་སློབ་གཉེར་ཁང་འོ་ཅིག་རྒྱ་ཆེན་པོ་ཅིག་ང་ཚོ་ཚིག་འཛུགས་ཡ་གི་འཆར་གཞི་འདྲ་བོ་འཐེན་གི་ཡོད། འཆར་གཞི་འཐེན་པ་ཙམ་དུ་མ་ཟད་ང་ཚོ་འཆར་གཞི་ཆ་ཚང་བཏིང་ཚར་བ་ཡིན། ད་རྡོ་རྗེ་གདན་དེ་ང་ཚོ་ནང་པ་ཡིན་ན་ཅིག་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་ཡ་གི་ད་ས་ཆ་འདྲ་བོ་གཙོ་བོ་ཡིན་དུས་ན། ང་ཚོ་ཅིག་ནང་པ་སངས་རྒྱས་ཀྱི་ད་ཅིག་ཆི་ཟེར་དགོས་ད་མི་རིགས་དང་ད་ཅིག་རྒྱལ་ཁབ་ཆ་ཚང་འདི་ལ་འཛོམས་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ན་ང་ཚོ་ས་ཆ་རྩ་ཆེན་པོ་འདི་འདྲ་ཅིག་ག་ད་ནང་པའི་ཅིག་ལྟ་གྲུབ་སློབ་གཉེར་ཁང་ཅིག་འཛུགས་ཐུབ་པ་ཡིན་ན། ཅིག་ང་ཚོ་ནང་པ་སྤྱི་ལ་ཕན་ཐོགས་ཡ་གི་ང་ཚོ་ཅིག་འཆར་གཞི་འདྲ་བཏིང་གི་ཡོད། ང་ཚོ་འདི་ལ་ཅིག་འཛུགས་དགོས་ཡ་གི་རྒྱུ་མཚན་དེ་འདྲ་ཡིན། ད་ང་ཚོས་འདི་ལ་ཀིརྟི་སྒར་བསམ་ཡས་གླིང་ཟེར་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། ད་ཀིརྟི་སྒར་ཟེར་ཡ་དེ་ང་ཚོ་དམིགས་བསལ་གྱི་ད་ཀིརྟི་རིན་པོ་ཆེ་དང་འབྲེལ་ཡོད་ཀྱི་ད་མཚན་ཅིག་རེད་ཤག་ད་བསམ་ཡས་གླིང་ཟེར་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། མ་འོངས་སྔོན་མ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་ལ་ད་བོད་ཀྱི་བསམ་ཡས་གླིང་དེ་བཞེངས་དུས་ན། ད་ལྟ་ང་ཚོ་དཔལ་ནཱ་ལེནྡྲའི་འཁྲིས་ན་ཡོད་པའི་ཨོ་ཏནྟ་པུ་རིའི་གཙུག་ལག་ཁང་དེ་ལ་དཔེ་བླངས་ནས་བཞེངས་པ་རེད། དེ་འདྲ་ཡིན་དུས་ན་ཡང་ང་ཚོས་སླར་ཡང་ཡིན་ཙིག་ད་འདི་བསམ་ཡས་གླིང་ད་དཔེ་བླངས་ནས་ད། དེ་གཅིག་ནང་པའི་ལྟ་གྲུབ་གཞུང་ལུགས་ཁང་ཅིག་ཟེར་གི་ཡོད། དེ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ང་ཚོའི་བསམ་ཡས་གླིང་དེ་ལ་གཅིག་གླིང་བཞི་ཡོད་པ་རེད། དེ་ཡིན་དུས་ན་གཅིག་དེ་ལ་ཡིན་ཙིག་གི་ནི་གཅིག་ཆ་ཚང་ཙི་ད་བོད་ཀྱི་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་རྣམ་གཞག་ཆ་ཚང་སློབ་གཉེར་ཁང་ཅིག་སྔོན་མ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བསམ་ཡས་ལ་བརྩིགས་པ་ཡིན་དུས། དེ་ནང་བཞིན་ང་ཚོའི་འདི་བ་ལ་དེ་འདྲའི་གཅིག་ནང་པའི་ལྟ་གྲུབ་ཀྱི་སློབ་གཉེར་ཁང་ཅིག་འཛུགས་ཡག་གི་འཆར་གཞི།